ཨོ་ཡ་ལགས་སོ། ད་ནི་དེ་མིར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཚང་གི་རྗེས་དྲན་གསལ་སྟོན་ཤེལ་དཀར་མེ་ལོང་ལས་དེ་མདུན་གསང་54་བསྟན་ཡོང་དུས། ད་ང་ཚོ་རེ་རེ་བཞིན་ཅིག་མཇལ། ད་དང་པོ་དེ་སྐྱེར་དོང་བྱ་ར་གོང་འདི་མཇལ་དུས། སྒྲོག་མདུད་རུས་འབུར་གསང་། ད་སྒྲོག་རུས་གཉིས་འབྲེལ་བའི་མཚམས་དེ་ལ་སྒྲོག་མདུད་རུས་འབུར་གསང་ཟེར་གོ། སྒྲོག་མདུད་རུས་འབུར་གསང་འདི་ནས་གྱེན་དུ་སོར་གང་བཞག་པ་དེ་སྐྱེར་དོང་རྩ་ར་ཁོང་ཡང་ན་བྱ་ར་ཁོང་། ད་སྒྲོག་མདུད་རུས་འབུར་གསང་འདི་ནས་ཐུར་དུ་སོར་གང་བརྒྱབ་པ་དེ་སྐེ་སྟོང་དང་པོའི་གསང་རེད། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་བྱ་རོག་མིག་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་གློ་གསང་བར་མའི་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་གློ་གསང་ཆུང་ངུའི་གསང་། དེ་ནས་ད་འདི་ཚོ་ཚང་མ་གོང་གི་འདི་ཚོ་ཚང་མ་གཡས་གཡོན་དུ་ཚོན་གང་རེ་གྱིས་ཁ་གསུམ་བཏབ་ཆོག་གི་རེད། དེ་ནས་ད་བྲང་གཞུང་དཀར་ནག་མཚམས་དུ་གློ་གསང་ཆུང་ངུའི་གསང་འདི་ནས་ཐུར་དུ་ཚོན་གང་དང་ཕུན་གང་བརྒྱབ་པ་དེ་བྲང་གཞུང་དཀར་ནག་མཚམས། བྲང་གཞུང་དཀར་ནག་མཚམས་འདི་འཇལ་ཡོང་དུས་དེ་ནུ་མ་གཉིས་ཀྱི་ནུ་མགོ་ནས་ཕན་ཚུན་ལ་ཐིག་གཅིག་བརྡབ། དེ་ནས་སྐེ་གི་སྐེ་སྟོང་རྩ་ར་གོང་ནས་དེ་ལྟེ་བ་གི་བར་འདི་ལ་ཐིག་གཅིག་བརྡབ། དེ་རྒྱ་གྲམ་འཛོམས་ས་དེ་ལ་བྲང་གཞུང་དཀར་ནག་མཚམས་ཟེར་གི་ཡོད་གི། དེ་བྲང་གཞུང་དཀར་ནག་མཚམས་རེད། དེ་ནས་ཐུར་དུ་ཕུན་གང་བརྒྱབ་པ་དེ་ནུ་མཆིན་གསང་། དེ་ནས་ཐུར་དུ་ཕུན་གང་བརྒྱབ་པ་དེ་བད་ཀན་གསང་། བད་ཀན་གསང་འདི་ལ་ཁ་གསུམ་བཏབ་དགོས། ཁ་གསུམ་བཏབ་དུས་གཡས་གཡོན་དུ་ཚོན་གང་དང་ཕུན་གང་བརྒྱབ་པ་དེ་བད་ཀན་གསང་རེད། དེ་ནས་ད་བད་ཀན་མཚོ་གསང་ཟེར་གོ་ནི་འདི་འུ་ཚོ་རྒྱུད་ལས་འདི་ལྷེ་ནས་རྩེ་ནས་ཚོན་གང་ལྷེན་གྱི་གསང་ཟེར་གོ། ལྷེ་ནས་རྩེ་འདི་རེད། ལྷེ་ནས་རྩེ་འདི་ལ་ད་དེ་མི་རིན་པོ་ཆེ་གི་འདི་མེ་བཙའ་གི་ནང་ན་འདི་ལ་བད་ཀན་མཚེ་གསང་མིང་འདི་འདྲ་བཏགས་གོ། དེ་ཡིན་དུས་འདི་འཇལ་ཡོང་དུས་ད་ལྷེ་ནས་རྩེ་འདི་བད་ཀན་མཚེ་གསང་། དེ་ནས་གཡས་གཡོན་དུ་ཚོན་གང་རེ་འཇལ་ཆོག། དེ་ནས་བད་ཀན་མཚེ་གསང་འདི་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་ལྷེན་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་སྐྲན་དང་མཆིན་པའི་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་འདི་མེ་མཉམ་གསང་། ད་འདི་ཚོ་ཚང་མ་ཡང་གཡས་གཡོན་དུ་ཚོན་གང་རེ་གང་གྱིས་ཁ་གསུམ་བཏབ་ཆོག་གི་རེད། འདི་ལ་སྲིད་པའི་ཆུ་གསང་ཟེར་གོ། སྲིད་པའི་ཆུ་གསང་དེ་གསང་མིག་གཅིག་རེད། དེ་ནས་གཡས་གཡོན་དུ་ལྟེ་ཁུང་སྲིད་པའི་ཆུ་གསང་འདི་ནས་གཡས་གཡོན་དུ་ཚོན་གང་བརྒྱབ་པ་འདི་རླུང་ཐུར་གསང་། དེ་ནས་རླུང་ཐུར་གསང་ནས་གཡས་གཡོན་དུ་ཚོན་གང་རེ་གང་རེ་བརྒྱབ་པ་འདི་རླུང་ཕུག་གསང་། དེ་ནས་ལྟེ་ཁུང་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་རྒྱུ་སྟོད་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་རྒྱུ་སྨད་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་ལྒང་བའི་གསང་། དེ་ནས་ཐུར་དུ་ཚོན་གང་བརྒྱབ་པ་དེ་ལྒང་སྨད་གསང་། ད་འདི་ཚོ་ཚང་མ་ལ་ཁ་གསུམ་ཁ་གསུམ་བཏབ་ཆོག་གི་རེད། གཡས་གཡོན་དུ་ཚོན་རེ་གྱིས། ད་རེད། དེ་ནས་འདི་ན་གཉེར་མ་རིང་བའི་གསང་། གཉེར་མ་རིང་བའི་གསང་འདི་འཇལ་ཡོང་དུས་དེ་ལྒང་པ་དང་ད་གསུས་པ་གཉིས་འབྲེལ་བའི་མཚམས་འདི་ལ་གཉེར་རིང་གསང་། ད་འདི་མོ་འདི་ལ་གཡས་གཡོན་དུ་འདི་གསང་མིག་གཉིས་བཏབ་ཆོག་གི་རེད། ད་འདི་ནས་དང་འདིའི་གཞུག་འདི་ན་དང་བཟོ་རྨོངས་ཚོམ་གསང་ཟིག་གསང་མིག་གསུམ། འདི་ནས་དཔག་བསམ་འཕར་རྩའི་གསང་གསང་མིག་གཉིས། དེ་ནས་མཚན་རྐུབ་ཀྱི་བར་གསང་ཟིག། དེ་ནས་མཚན་རྐུབ་གཡས་གཡོན་དུ་ལ་ཡང་མཚན་བྲག་གཡས་གཡོན་གྱི་གསང་གཅིག། ད་གསང་མིག་ཟ་ཆ་གཅིག་རྟགས་རྒྱག་ས་མ་ད་དུ་བཞག་ཡོད་རེད། དེ་འདི་ད་ཐིག་ནག་ནག་རྒྱག་བྱུང་ནི་འདི་མདུན་གྱི་མདུན་ན་འདི་མདུན་གྱི་ཟུར་གསང་16་ཡོད་ནོ་དེ་ང་ཚོ་རྟགས་ནག་པོ་བརྒྱབ་ཡོད་ནོ་འདི་རེད། དེ་འདི་ད་མདུན་གྱི་ཟུར་གསང་འདི་དང་འདི་དང་པོ་དེ་འོད་ཟེར་གསང་རེད། འོད་ཟེར་གསང་དེ་སྒྲོག་རུས་གི་ད་སྤྱི་ཚན་འདི་ནས་གྱེན་དུ་སོར་པ་བཞི་འཇལ་བ་དེ་ད་ཕལ་ཆེར་རྩེ་ཆུང་དང་རྩེ་ཆུང་གི་གསང་འཇལ་ལུགས་དང་ཕལ་ཆེར་གཅིག་འདྲ་གཅིག་ཆགས་ཡོད་གི། དེ་འདི་དེ་འོད་ཟེར་གསང་རེད། དེ་ནས་ད་གཉིས་པ་དེ་སྒྲོག་གཤོང་གསང་། སྒྲོག་གཤོང་གསང་དེ་འདི་སྒྲོག་རུས་གི་རུས་པ་འབུར་བོ་འདི་ནས་ཉག་ཉག་པོ་འདིའི་མཚམས་སུ་ཐིག་གཅིག་འཐེན། དེ་ནས་འདི་དེ་གཉིས་གཉིས་གཏུབ་བྱས། ད་དཀྱིལ་དུ་དཀར་ལེབ་ཀྱི་མཚམས་འདི་ནས་གྱེན་དུ་སོར་གང་ཚོན་གང་འཇལ་བ་དེ་ད་སྒྲོག་གཤོང་གསང་རེད། དེ་འདི་ད་སྲོག་རླུང་གྱེན་རྒྱུ་གི་གསང་འདི་རེད། སྲོག་རླུང་གྱེན་རྒྱུ་གི་གསང་འདི་ང་ཚོ་འདི་ནས་རྟགས་བརྒྱབ་ན་ཙི་གེ་ཟིག་ཕལ་ཆེར་ནོར་ཡོད་གི། ད་འདི་གློ་གསང་ཆུང་ངུའི་གསང་འདི་ནས་ཐུར་དུ་ཕུན་གང་འཇལ་ན་ར་ཆོག་ན། ཡང་ན་བྲང་གཞུང་དཀར་ནག་མཚམས་འདི་ནས་གྱེན་དུ་ཚོན་གང་འཇལ་བ་འདི་སྲོག་རླུང་གྱེན་རྒྱུའི་གསང་རེད། ད་དེ་རེད། སྲོག་རླུང་གྱེན་རྒྱུ་གི་གསང་འདི་ངོས་འཛིན་ནས་དང་དེ་ནས་ད་གློ་བའི་རྒྱབ་གསང་ཐུག་རྐུབ་གསང་ཅན་གོ་འདི་འཇལ་དགོས། འདི་འཇལ་ཡོང་དུས་སྲོག་རླུང་གྱེན་རྒྱུ་གི་གསང་འདི་ངོས་བཟུང་། དེ་ནས་གཡས་གཡོན་དུ་ཚོན་གང་དང་ཕུན་གང་འཇལ་བ་དེ་གློ་བའི་རྒྱབ་གསང་རེད། ད་གློ་བའི་རྒྱབ་གསང་ནས་ད་གྱེན་དུ་ཚོན་གང་འཇལ་བ་དེ་ཐུག་རྐུབ་གསང་། ཐུག་རྐུབ་གསང་ནས་གྱེན་དུ་ཚོན་གང་འཇལ་བ་དེ་བྱ་རོག་མིག་གསང་། བྱ་རོག་མིག་གསང་ནས་གྱེན་དུ་ཚོན་གང་འཇལ་བ་དེ་ཕུག་རོན་གསང་། ཕུག་རོན་གསང་ནས་གློ་སྙིང་འདོམ་པའི་གསང་འདི་འཇལ་ཡོང་དུས་ད་གྱེན་དུ་ཚོན་གང་འཇལ་རྒྱུ་མ་རེད། ཙི་གེ་ཟིག་ཅུང་ཟད་སྲེག་པའི་ཚུལ་གྱིས་ད་ཚོན་གང་འཇལ་བ་དེ་གློ་སྙིང་འདོམ་པའི་གསང་རེད། དེ་ནས་ད་ཆེས་རྗེས་མ་དེ་འོད་འདུ་གསང་འདི་རེད། འོད་འདུ་གསང་འདི་ད་ནད་ཀྱི་འབྲས་འཕྲང་དགུ་དང་དེ་ནད་ཚང་འོག་མ་བར་མ་ཟེར་གོ་རེད། དེ་ནད་ཚང་ཆེན་མོ། ནད་ཚང་གོང་མའམ་ནད་ཚང་ཆེན་མོ། ད་འོད་འདུ་གི་རྩེ་འདི་ནས་ད་གཡས་གཡོན་དུ་འདི་ནས་གཡས་གཡོན་དུ་ད་ཚོན་གང་འཇལ་བ་དེ་ཚོན་གང་རེ་གང་རེ་འཇལ་བ་དེ་འོད་འདུ་གསང་རེད། ད་དེ་འདྲའི་ད་མདུན་གྱི་མདུན་གསང་54་དང་དེ་ནས་མདུན་གྱི་ཟུར་གསང་16་ལ་སོགས་པ་ད་ཡོངས་སུ་ད་བསྟན་ཚར་སོང་ནི་རེད། བཀྲ་ཤིས་བདེ་ལེགས། 快手，拥抱每一种生活。